ཨ་ནི་གོ་གནས་ཚང་མ་གོ་གནས་བྱས་པ་ཤིན་ཏུ་དགའ་པོ་བྱུང་། ད་ད་ལྟ་ངེད་ཀྱི་བརྗོད་གཞི་དེ་རང་འཇགས་ང་ཚོ་རིགས་རྫས་ཐོག་ལ་རེད་བ། དེ་ཡང་ང་ཚོ་ཚོགས་ཐེངས་གཉིས་ཕྱིན་ཚར་རེད་བ། ཚོགས་ཐེངས་གཉིས་ཕྱིན་ཚར་ནས་ཚོགས་ཐེངས་གཅིག་དེ་གང་ཚང་ང་ཚོ་རིགས་རྫས་སྤྱི་ཡོངས་ཀྱི་རིགས་རྫས་ཀྱི་ལྟ་སྟངས་དང་ཨ་ནི་ཡང་སྒོས་སྐུ་ཞབས་མེན་ཌལ་གྱི་ཐོག་མར་རིགས་རྫས་ཐོག་ལ་གསར་རྙེད་ག་འདྲས་བྱུང་མིན་བྱུང་ཐབས། འོ་འདི་གའི་ཚང་མ་ཞིག་དེ་ནས་ཉི་མ་གཉིས་པའི་ཐོག་ལ་ང་ཚོ་སྐུ་ཞབས་མེན་ཌལ་གྱི་ལས་འཕྲོས་པའི་གི་རིགས་རྫས་ཀྱི་རྣམ་གཞག་ནང་ལ་ཨ་ནི་ཡང་གསར་རྙེད་དང་ཨ་ནི་སྐུ་ཞབས་མེན་ཌལ་དང་ཏིས་མ་འདྲ་རིགས་རྫས་ནང་ལ་ཡང་རིགས་རྫས་ཀྱི་རྣམ་གཞག་ནང་ལ་མ་འདྲ་མ་འདྲ་ག་རེ་རྙེད་སྐྱོ་དེ་གའི་ཚང་མ་སྒང་ལ་གྲོས་བསྡུར་ལྷུག་པོ་འགྲོ་རེད་ར། ད་དེ་རིང་ང་ཚོ་ཚོགས་ཐེངས་ད་གསུམ་པ་དེ་བྱས། དེ་རིང་ང་ཚོ་འདི་སྒང་ལ་རིགས་རྫས་ཀྱི་སྤྱི་ཡོངས་ཀྱི་རིགས་རྫས་ཀྱི་བརྗོད་གཞི་གི་ནང་ལོགས་ལ་ད་ང་ཚོ་ཚོས་ཕུང་རྣམ་གཞག་ཚོས་ཕུང་གི་རྒྱུད་སྡེ་རྣམ་གཞག་ད། Chromosomal Theory of Inheritance། འདི་སྒང་འགྲོ་ཡིན་རེད་བ། ད་འདི་མ་འགྲོ་སྔོན་ལ་ད་སྔོན་ལ། སྤྱི་བཏང་ང་ཚོ་ཧ་གོ་རེད། 1865་ལ་ད་སྐུ་ཞབས་མེན་ཌལ་གྱིས་ཁོ་རང་གི་རྣམ་གཞག་དང་ཁོ་རང་གི་དཔྱད་ཞིབ་དེ་གའི་ཚང་མ་ལོ་མར་འདོན་སྤེལ་གནང་རེད་བ། དེ་ནས་གནང་ནས་ཁོ་རང་གི་ཨ་ནི། རྒྱུད་སྡེ་བརྗེ་རིམ་ནང་ལ་རྐྱེན་ཁེར་ཚུགས་ཅན། Factors་ར། རྐྱེན་གཅིག་གིས་ཨ་ནི་ཁྱད་གཞི་ཚང་མ་མར་འཁྱེར་འགྲོ་གི་ཡོད་མེད་ད། འོ་དེ་འདྲའི་ཅིག་ལ་ཁོ་རང་གིས་དེ་འདྲའི་སྒང་ལ་མངོན་པ་གནང་ར་བ། ད་ཡིན་ནའི་དེའི་དུས་ཚོད་སྒང་ལ་དུས་རབས་19་ནང་ལ་ཡིན་དུས་ཙམ་པ་སྐུ་ཞབས་མེན་ཌལ་གྱིས་ད་དུས་རབས་20་མ་ཟིན་བར་དུ་སྐུ་ཞབས་མེན་ཌལ་གྱི་རིགས་རྫས་རྣམ་གཞག་སྒང་ལ་གསུང་སྐྱོན་མང་པོ་ཅིག་ངོས་ལེན་ངོས་འཛིན་ཐུབ་ཡོད་མ་རེད། རྒྱུ་མཚན་མང་པོ་ཅིག་བརྟེན་ནས་སྐུ་ཞབས་མེན་ཌལ་གྱི་གསུང་སྐྱོན་དེ་གའི་ངོས་འཛིན་ཐུབ་ཡོད་མ་རེད། ཕྱིས་སུ་དུས་རབས་20་ཟིན་དུས་ཙམ་པ་ཨ་ནི་ང་ཚོ་འཕྲུལ་ཆས་ཀྱི་ཡར་ཐོན་དང་དམིགས་བསལ་ཕྲ་མཐོང་ཆེ་ཤེལ་དང་ད་དེ་གའི་གི་མང་པོ་ཅིག་ཡོད། ཨ་ནི་ཚན་རིག་གི་ཡོ་ཆས་མང་པོ་ཅིག་གསར་སྐྲུན་བྱུང་བ་ལ་དཔག་པའི་གི་ཨ་ནི་དེ་གས་ཀྱི་ང་ཚོ་དཔྱད་ཞིབ་མར་གཏིང་ཟབ་པོ་བྱེད་ཐུབ་དུས་ཙམ་པ་ཨ་ནི། ང་ཚོ་གི་ཨ་ནི་ཕྲ་ཕུང་གྱེས་ཚུལ་དང་དེ་འདྲའི་སྒང་ལ་ཨ་ནི་སྐྱེ་ཕུང་གཞི་སྐྱེ་དང་དེ་འདྲའི་སྒང་ལ་ཨ་ནི་ཕྲ་ཕུང་ནང་ལོགས་ལ་དམིགས་བསལ་ཨ་ནི་ཡོ་ཆས་ཁྱད་པར་ཅན་གྱི་ཡོ་ཆས་དེ་གའི་བེད་སྤྱོད་བཏང་ནས་ང་ཚོ་ཚོས་ཕུང་དང་དེ་འདྲའི་སྒང་ལ་ཉམས་ཞིབ་བྱས་འགོ་བཙུགས་ནས་གཞི་ནས་སྐུ་ཞབས་མེན་ཌལ་གྱི་རིགས་རྫས་ཀྱི་རྒྱུད་སྡེ། Heredity་ར། རྒྱུད་སྡེ་རྣམ་གཞག་ནང་ལ་གསུང་སྐྱོན་དེ་གའི་ཨ་ནི་དངོས་གནས་ཐོན་གྱི་འདུག་ཁོ་རང་གི་གསུང་སྐྱོན་དེ་ལ་དངོས་གནས་གཞི་བཞག་དགོས་པའི་གི་གནས་སྟངས་ཆགས་ཡ་དང་ངོས་འཛིན་ཐོབ་ཡ། འོ་དེ་འདྲས་བྱུང་ར། དུས་རབས་20་ཟིན་དུས་ཙམ་པ། ད་དུས་རབས་20་བར་དུ་སྐུ་ཞབས་མེན་ཌལ་ཁོ་རང་ལ་ངོས་འཛིན་མ་ཐོབ་ཡ་དང་ཁོང་གི་རྣམ་གཞག་དེ་ག་ལ་ཚད་ཟིན་མ་ཐུབ་ཡ། རྒྱུ་མཚན་ཁ་ཤས་ཁ་ཤས་ཤིག་ལ་ཨ་ནི་རྐྱེན་རྒྱུ་མཚན་ཁ་ཤས་ཅིག་ཐུག་བསྡད་ཡོད་རེད་ཟེར་བ། ད་འདི་དང་པོ་སྔོན་ལ་འདིའི་ནང་ལ་སི་ལའིཌ་ནང་ཡོད་པ་ནང་བཞིན་རེད་བ། ད་རྐྱེན་གཅིག་ག་ལ་ན་སྐུ་ཞབས་མེན་ཌལ་གྱི་གསུང་ཡ་ནང་ལ་རེད་ཟེར་བ། ང་ཚོ་སྐྱེ་ཕུང་ད་ལྟ་རྒྱུད་སྡེ་རྣམ་གཞག་ནང་ལ་ཕ་མ་གཉིས་ཀྱི་ཕ་མ་ཁྱད་གཞི་མ་འདྲ་བ་ཁྱད་ཆོས་མ་འདྲ་བ་ཕ་མ་གཉིས་མཉམ་དུ་བསྲེས་སྦྱོར་བྱས་ནས་ཟེར་བ། བུ་རབས་དང་པོ་ནང་ལ་འདི་མངོན་ཤས་ཆེ་བ་དང་ཡིད་ཤས་ཆེ་གི་ཐ་སྙད་འདི་སྐུ་ཞབས་མེན་ཌལ་གྱིས་དམིགས་སུ་བཏོན་རེད་བ། Dominant དང་ Recessive། བྱས་ཙང་མངོན་ཤས་ཆེ་ནང་ལ་བུ་རབས་དང་པོ་ནང་ལ་མངོན་ཤས་ཆེ་དེ་རྐྱང་རྐྱང་མངོན་ཐུབ་པ་བྱས། ཨ་ནི་ཡིན་ནའི་ལས་ཕ་མ་གཞན་པ་དེ་གི་ག་ཅིག་ཁྱད་གཞི་དེ་བུ་རབས་གཉིས་པའི་ནང་ལ་ཐོན་ཡ་དེ། ད་དེ་འདྲའི་མང་པོ་ཅིག་སྐུ་ཞབས་མེན་ཌལ་གྱིས་གསུངས་རེད་བ། ཡིན་ནའི་ཁོང་གིས་དེ་དུས་ཚོད་སྒང་ལ་ང་ཚོ་བི་ལེན་ཌིང་ད་ལྟ་བསྲེས་སྦྱོར་དང་དེ་འདྲའི་འབྱུང་དགོས་ཡ་ག་ཅིག་ཁོང་གིས་དམིགས་བསལ་གསུངས་ཡོད་མ་རེད། ད་བསྲེས་སྦྱོར་འབྱུང་དགོས་ཡོད་མེད་དང་དེ་གས་གསུངས་ཡོད་མེད་དུས་ཕྱིས་སུ་དུས་རབས་19་གི་ཕྱི་མ་དེ་བ་ལ་ཨ་ནི་ག་ལེ་ག་ལེ་བི་ལེན་ཌིང་ཐེ་ཨོ་རི་ལ་ནི་ད་དམིགས་བསལ་ད་ལྟ་ང་ཚོ་འབྲུག་མེ་ཏོག་ལ་ནི་སི་ནེབ་ཌེ་གོན། སི་ནེབ་ཌེ་གོན་འདི་གའི་ཚང་མ་ལོ། མེ་ཏོག་དཀར་པོ་ཞིག་དང་མེ་ཏོག་དམར་པོ་ཞིག་འདུག་ཟེར་མ་མེ་ཏོག་ཨ་ནི་ཟིང་སྐྱ་འགྲོ་འདི་སྐྱེ་ཡ་འདི་གའི་ཚང་མ་ད་བི་ལེན་ཌིང་། རིགས་རྫས་རྣམ་གཞག་ནང་བི་ལེན་ཌིང་ཐེ་ཨོ་རི་འདི་གའི་སླེབས་འགྲོ་གི་ར། བྱས་ཙང་ཨ་ནི་གནད་དོན་འདི་འདྲའི་ཁ་ཤས་ཅིག་ལ་ཨ་ནི་ཡང་སྐུ་ཞབས་མེན་ཌལ་གྱི་གསུང་སྐྱོན་འདི་གའི་ལ་ངོས་ལེན་བྱེད་མ་ཐུབ་ཙང་ཨ་ནི་རྒྱུ་མཚན་གཅིག་ཆགས་བསྡད་ཡོད་རེད། དེ་ནས་ག་རེ་གཅིག་ཆགས་བསྡད་ཡོད་ལབ་ན། དུས་རབས་19་ནང་ལོགས་ལ་སྐུ་ཞབས་མེན་ཌལ་གྱི་རིགས་རྫས་རྣམ་གཞག་སྒང་ལ། དཔྱད་ཞིབ་གནང་རེད་ར། ཁོ་རང་གིས་དཔྱད་ཞིབ་གནང་དུས་ཙམ་པ་ལ། དེའི་དུས་ཚོད་སྒང་ལ་སྤྱིར་བཏང་སྐྱེ་དངོས་ཚན་རིག་ར་ད་བྷ་ཡོ་ལོ་ཇི་ནང་ལ། དེའི་དུས་ཚོད་དང་མཉམ་པ་དུས་རབས་19་ནང་ལོགས་ལ་སྐུ་ཞབས་ཌར་ཝིན་ཡོད་ར། ཁོ་རང་གིས་འཕེལ་འགྱུར་གྱི་རིག་པའི་ནང་ལ་ད་ཁོ་རང་དེ་དུས་ཉམས་ཞིབ་མང་པོ་གནང་ནས་ཨ་ནི་ང་ཚོ་སྐྱེ་དངོས་དེ་གའི་ཚང་མ་འཕེལ་འགྱུར་རིམ་པའི་ནང་ལ་ཁོ་རང་གི་གཏན་ཁྲིམས་དང་ཁོ་རང་གི་དེའི་སྔོན་ལ་མར་དཔྱད་ཞིབ་གནང་ནས་ཁོ་རང་གིས་རབ་དང་རིམ་པ་མང་པོ་ཞིག་གསུངས་ར། བྱས་ཙང་དེའི་དུས་ཚོད་སྒང་ལ་སྐུ་ཞབས་མེན་ཌལ་གྱིས་རིགས་རྫས་ཀྱི་རྒྱུད་སྡེ་རྣམ་གཞག་ནང་ལ་ཁོ་རང་གིས་ཨ་ནི་རྒྱུད་སྡེ་བྱེད་དུས་ཙམ་པ་བུ་རབས་དང་པོའི་ནང་ལ་ཨ་ནི་རིགས་རྫས་དངོས་རྣམ་གྱི་ཨ་ནི་རེ་ཤོ་ལ་ནི་སྲིད་ཇུས་དེ་འདྲ་དེ་འདྲ་ཞིག་འདུག་རིགས་རྫས་གྲུབ་ཆ་གི་སྲིད་ཇུས་དེ་འདྲ་དེ་འདྲ་ལ་ནི་ཨང་རྩིས་ཀྱི་ལམ་མང་པོ་ཞིག་བརྒྱུད་ནས་ཁོ་རང་གིས་འགྲེལ་བཤད་གནང་རེད་བ། འགྲེལ་བཤད་གནང་དུས་ཙམ་པ་དེའི་དུས་ཚོད་སྒང་ལ་སྐྱེ་དངོས་རིག་པའི་ནང་ཨང་རྩིས་ཀྱི་ཤུགས་ཆེན་པོ་དར་མེད་པ་བྱས། གཅིག་ནས་འཕེལ་འགྱུར་རིམ་པ་དང་དེ་ནས་སྐུ་ཞབས་ཌར་ཝིན་དང་དེ་གའི་གི་རྣམ་གཞག་མང་པོ་ཞིག་རྣམ་རྟོག་ཡོད་དུས་ཙམ་པ་ཁོ་རང་གིས་སྐུ་ཞབས་མེན་ཌལ་གྱི་རྩིས་ཞིབ་ཐོག་ནས་ཨ་ནི་རྩིས་ཀྱི་ལམ་ཐོག་ནས་ང་ཚོ་རིགས་རྫས་རྒྱུད་འདེད་བྱེད་སྟངས་དེ་འདྲ་དེ་འདྲ་ཞིག་རེད་ཤག་ལབ་དེ་ ཡིད་མང་ཆེ་གིས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ག་ལབ་ན་སྐྱེ་དངོས་རིག་པའི་ནང་ལ་ཨ་ནི་རྩིས་ཀྱི་ལམ་ཐོག་ནས་ང་ཚོ་འདི་བྱས་མེད་པ་ཅིག་དེ་དུས་ཁོ་ཚོས་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་འདི་གའི་ངོས་འཛིན་ཐོབ་ཡོད་མ་རེད། དེ་ནས་རྒྱུ་མཚན་གཅིག་ག་ལབ་ན་སྐུ་ཞབས་མེ་ནར་གྱིས་ད་ང་ཚོ་རྒྱུད་སྡེ་བྱེད་རིམ་ནང་ལ་རྐྱེན་ཁྱད་ཚུར་ཅན་གྱི་ཟེར་བ། བུ་རབས་སྐྱེས་རབས་གཅིག་ནས་སྐྱེས་རབས་གཅིག་མར་འདེད་འགྲོ་མཁན་ཞིག་དེ་གཙོ་བོ་དེ་ཁྱད་གཞི་འཁྱེར་འགྲོ་མཁན་དེ་རྐྱེན་གཅིག་འདུག་ཟེར་བ། ཕེག་ཊར། ཁོ་རང་གིས་འོ་དེ་གསུངས་རེད། ཡིན་ནའི་ཁོ་རང་གིས་དེའི་དུས་ཚོད་སྐབས་ལ་ཁོ་རང་གིས་དེ་འདྲས་ཅིག་མ་གསུང་རྒྱུ་དེ་ལ་ཡ་physical evidence ར་ད་ཚད་མ་རགས་པ་ཅིག་བཏོན་ཡོད་མ་རེད། ཁོ་རང་གིས་དེ་འདྲས་ཅིག་རེད་ཤག་དེ་ལས་འབད་པ་ཚད་མ་དེ་བཏོན་ནས་ང་ཚོ་འདི་ཁོ་རང་གིས་physical evidence ཁ་གསལ་པོ་ཅིག་བཏོན་མེད་ཙང་ཁོ་རང་གིས་རྒྱུད་སྡེ་རྣམ་གཞག་དེ་གས་ལ་ངོས་འཛིན་ཐོབ་ཡོད་མ་རེད། ཕྱིས་སུ། ད་དུས་རབས་20ནང་ཡར་ཟིན་འགྲོ་དུས་ཙམ་པ། ཨ་ནི་ང་ཚོ་གི་ཚན་རིག་བརྟག་དཔྱད་བྱེད་ཀྱི་ཡོ་ཆས་མང་པོ་འདྲ་མ་འདྲ་ད་ད་ལྟ་འཕྲུལ་རིག་དང་དེ་འདྲས་ད་ཊེག་ནོ་ལོ་ཇི་འཕྲུལ་རིག་དེ་གས་ཡར་རྒྱས་འགྲོ་གི་ཡོད་ཙམ་པ། ཨ་ནི་ཡང་ཅིག་ཚན་རིག་བརྟག་དཔྱད་བྱེད་ཀྱི་ཡོ་ཆས་དེ་གས་རང་བཞིན་གྱིས་ཨ་ནི་དར་འཕེལ་ཆེན་པོ་བྱུང་། ཨ་ནི་ཡོ་ཆས་གསར་པ་མང་པོ་ཞིག་སླེབས་དུས་ཙམ་པ། དམིགས་བསལ་ཕྲ་མཐོང་ཆེ་ཤེལ་དང་དེ་གས་སླེབས་དུས་ཙམ་པ། དུས་རབས་20གོང་དེ་གས་ལ་ཕྲ་མཐོང་ཆེ་ཤེལ་དང་དེ་གས་གསར་པ་སླེབས་ཡོད་དུས་ཙམ་པ། རང་བཞིན་གྱིས་ཨ་ནི་མི་ཚོས་ཀྱིས་ཨ་ནི་ཕྲ་ཕུང་ལ། ད་ཕྲ་ཕུང་ལ་དཔྱད་ཞིབ་བྱས་དང་ཕྲ་ཕུང་ལ་ལྟ་ཐུབ་ཡ། དེ་འདྲའི་དུས་ཚོད་སླེབས་དུས་ཙམ་པ་ག་ལེ་ག་ལེ་ཕྲ་ཕུང་འཕྲུལ་ཆས་ཀྱི་ཡོ་ཆས་ཡར་རྒྱས་འགྲོ་བ་ལ་དཔག་པའི་ཕྲ་ཕུང་གི་གཟུགས་དང་ནང་ལོགས་ཀྱི་ནང་མ་ནང་ས། ད་ཕྲ་ཕུང་ནང་ལོགས་ལ་ད་ཚོས་ཕུང་དང་ད་ཕྲ་ཕུང་ནང་ལོགས་ཀྱི་ནང་ས་མང་པོ་ཡོད་ར། དེ་གི་ཚང་མ་ལ་ཉམས་ཞིབ་བྱེད་ཐུབ་ཡ་གི་མཐུན་རྐྱེན་ཅིག་བྱུང་རེད། བྱས་ཙང་དེ་འདྲ་བྱུང་དུས་ཙམ་པ་ཕྲ་ཕུང་ནང་ལ་ལྟེ་སྙིང་ལྟ་ཐུབ་ཀྱི་རེད། ལྟེ་སྙིང་ནང་ལོགས་ལ་ཚོས་ཕུང་དེ་གའི་ལྟ་ཐུབ་ཀྱི་རེད། ཚོས་ཕུང་ནང་ལོགས་ལ་མར་ཞིབ་ཞིང་རྒྱས་པ་ང་ཚོ་གི་DNAད་ལྟ་DNAགི་གང་ཚང་མར་ལྟ་ཐུབ། དེ་ནང་ལ་ག་རེ་ག་རེ་ཁྱད་པར་ཁྱད་ཆོས་ག་རེ་ག་རེ་འདུག་རིགས་རྫས་ག་འདྲ་ག་འདྲ་འགྲོ་གི་འདུག་ད་དེ་གའི་ག་ལེ་ག་ལེ་ག་ལེ་མར་ཚན་རིག་གི་ཡར་རྒྱས་འགྲོ་བ་ལ་དཔག་པའི་དེ་གའི་མཐོང་དུས་ཙམ་པ་ཨ་ནི་ཕྱིས་སུ། ད་འདི་འདྲ་བོ་རེད་དེ། ང་ཚོ་ཕྲ་ཕུང་གི་ཡར་རྒྱས་འཕེལ་རབས་ག་འདྲ་ཡིན་མེད་རེད་བ། ད་སྔོན་མ་དང་པོ་དེ་དུས་རབས་19ནང་ལ་ད་ཕྲ་མཐོང་ཆེ་ཤེལ་ཡིན་ཏེ་ཡོ་ཆས་འདི་འདྲ་ཅིག་མ་གཏོགས་ཡོད་མ་རེད། ཡོ་ཆས་སྤྱིར་བཏང་དཀྱུས་མ་ཅིག་ད་ཕྲ་ཕུང་ཅིག་ལ་བརྟག་དཔྱད་བྱེད་དགོས་བསམ་ནས་ལ་ཕྲ་ཕུང་འདི་གི་དབྱིབས་དེ་མ་གཏོགས་ནང་ལོགས་ལ་ཞེ་པོ་ཅིག་ལྟ་མ་ཐུབ་མཁན་རེད། དེ་ནས་ཕྱིས་སུ་ཡར་རྒྱས་ཡར་རྒྱས་འགྲོ་ནས་ད་དེ་ནས་དུས་སང་ད་དཔེ་རྡུལ་གྱི་ཕྲ་ཤེལ་འདི་ང་ཚོ་གི་ད་ཕྲ་ཕུང་ནང་ལོགས་ལ་དཔེ་ད་ཞིབ་ཕྲ་ཞེ་པོ་ལྟ་ཐུབ་ཡ་འདི་ག་ཅིག་ད་ཡོ་ཆས་མང་པོ་ཞིག་དར་ར། དེ་འདྲའི་དར་དུས་ཙམ་པ་ད་ང་ཚོ་འདི་ནས་བྱས་ང་ཚོ་ཚོས་ཕུང་དང་དེ་འདྲའི་མང་པོ་ཅིག་ག་སློབ་གཉེར་བྱེད་ཐུབ་ཡ་དང་ཨ་ནི་དཔྱད་ཞིབ་བྱེད་ཐུབ་ཡ་གི་ཨ་ནི་ནུས་པ་ད་དེ་གའི་ཚང་མ་ང་ཚོ་མཐུན་རྐྱེན་བྱ་ཡ་ཙང་དེ་གའི་ག་ལ་མང་པོ་བྱེད་ཐུབ་དུས་ཙམ་པ་ད་རིགས་རྫས་སྨྲ་བ་ལབ་པ་ད་རིགས་རྫས་རིག་པ་དང་སྐྱེ་དངོས་ཚན་རིག་པ་མང་པོ་ཅིག་གིས་ད་ཕྲ་ཕུང་གྱེས་དུས་ཙམ་པ་ར་ཕྲ་ཕུང་ག་འདྲས་གྱེས་ཀྱི་འདུག་ཕྲ་ཕུང་གྱེས་དུས་ཙམ་པ་ཕྲ་ཕུང་ནང་ལོགས་ལྟེ་སྙིང་ནང་ཚོས་ཕུང་འདི་གའི་བགོ་བཤའ་ག་འདྲས་རྒྱག་ཡོད་མེད་ད་དེ་འདྲས་ག་སློབ་སྦྱོང་བྱེད་དུས་ཙམ་པ་གཞི་ནས་སྐུ་ཞབས་མེན་ཌལ་གྱིས་སྔོན་མ་གསུང་རྒྱུ་གི་ད་ཁོ་རང་གིས་སྤྱིར་བཏང་ད་ཁོ་རང་གིས་ད་དཔྱད་ཞིབ་དེ་ད་མེ་ཏོག་སྒང་ལ་བྱས་ར་བ། སྲན་མའི་མེ་ཏོག་སྒང་ལ། སྲན་མའི་སྒང་ལ་བྱས་པའི་དེ་ཁོ་རང་གིས་དཔྱད་ཞིབ་བྱས་ད། དངོས་འགྲོ་འདི་དངོས་པོ་འགྲོ་འདི་ད་སྲན་མ་སྒང་བྱེད་དུས་ཙམ་པ་དེ་དུས་འདི་ག་གི་ད་ཐོན་ཁུངས་འདི་གའི་ད་གང་ཅིའི་ཐོག་ནས་ཁྱབ་ཆེན་པོ་མེད་ཙང་ད་སྲན་མའི་སྒང་བྱས་རེད། ད་སྲན་མའི་སྒང་ཁོ་རང་གིས་དཔྱད་ཞིབ་བྱས་པའི་ཙང་རིགས་རྫས་ཀྱི་རྣམ་གཞག་ནང་ལ་མ་འོངས་པ་ཕྱིས་སུ་དེ་ནས་མར་དུས་རབས་ཕྱི་20བྱས་དེ་ནས་མར་ཨ་ནི་མང་པོ་ཅིག་གིས་ཨ་ནི་ཡང་ཁ་ཤས་ཁ་ཤས་སྲན་མའི་སྒང་ལ་ཞིབ་འཇུག་བྱས་པ་ཡང་འདི་མ་བྱུང་སྐྱོ་དང་ཨ་ནི་ཡང་ཁ་ཤས་གསར་རྙེད་མེད་པ་དང་ཁ་ཤས་ཡང་ཁས་ལེན་མ་ཐུབ་པའི་ཁ་ཤས་ཁ་ཤས་ཡང་གནས་ཚུལ་འདི་བྱུང་ཡོད་རེད་བ། ད་ཡིན་ནའི་ད་བྱས་ཙང་དེ་འདྲས་བྱས་ནས་ཚོས་ཕུང་རྣམ་གཞག་ཕྱིས་སུ་མར་སླེབས་རེད། ད་གཙོ་བོ་དེ་ག་རེ་ལབ་ན་ད་དུས་རབས་20ནང་ལ་དམིགས་བསལ་གྱི་ད་སྐུ་ཞབས་མེན་ཌལ་གྱིས་ཁོ་རང་གི་རྣམ་གཞག་འདི་ག་ལ་ད་དངོས་གནས་བདེན་པ་རེད་ཤག་ཁོ་རང་གི་རྣམ་གཞག་འདི་ག་ལ་རིགས་རྫས་རྒྱུད་འདེད་བྱེད་ཡ་གི་རྒྱུ་མཚན་མང་པོ་ཅིག་གཟིགས་རེད་བ། ད་གཙོ་བོ་འདི་ནང་ལ་ཚན་རིག་པ་ཁག་གཉིས་བྱས་སྐུ་ཞབས་ཝལ་ཊར་སུ་ཊན་ལབ་ཡ་ཅིག་ཡོད་རེད། ཁོ་རང་ཨ་རི་བ་བྱས། ཨ་རི་བ་བྱས་ཨ་ནི་ཁོ་རང་འདི་ག་ལ་འདི་ཕི་སི་ཤན་འདྲ་བོ་དང་ད་འདི་སྨན་པ་འདྲ་བོ་བྱས། ཁོ་རང་གིས་ད་དུས་རབས་20ཡར་ཟིན་འགྲོ་དུས་ཙམ་པ་ད་ཕྲ་མཐོང་ཆེ་ཤེལ་དང་དེ་འདྲའི་བེད་སྤྱོད་བཏང་ནས་ཁོ་རང་གིས་འབུ་ཆ་ག་པ་གྷ་རཱས་ཧོ་པར་ལ་འབུ་ཆ་ག་པ་སྒང་ལ་བརྟག་དཔྱད་བྱེད་དོ། བརྟག་དཔྱད་བྱེད་དུས་འབུ་ཆ་ག་པ་གིས་ཨ་ནི་ཚོས་ཕུང་གྲུབ་སྟངས་དང་ཚོས་ཕུང་ག་འདྲས་གྲུབ་ཀྱི་ཡོད་མེད། ཚོས་ཕུང་འདི་མར་གྱེས་འགྲོ་དུས་ཙམ་པ་ག་འདྲས་གྱེས་འགྲོ་གི་ཡོད་མེད་དེ་གའི་སྒང་ལ་ཞིབ་འཇུག་བྱེད་དུས་ཙམ་པ་སྐུ་ཞབས་མེན་ཌལ་གྱི་རྒྱུད་སྡེའི་རྣམ་གཞག་དང་རྒྱུད་སྡེ་བརྗེ་རིམ་གྱི་རྣམ་གཞག་དེ་གའི་ཚང་མ་ཆ་མཚུངས་འགྲོ་གི་རེད། དེ་དེ་བཞིན་ཨ་ནི་སྐུ་ཞབས་ད་ལྟ་ཐེའུ་ཌོར་བྷོ་ཝེ་རི། ཁོ་རང་འཇར་མ་ནི་གི་ད་སྐྱེ་དངོས་ཚན་རིག་པ་ཅིག་རེད་ཤག་བའི་ཡོ་ལོ་ཇིསི་ཅིག་ཁོ་རང་གིས་ད་ལྟ་ང་ཚོ་སི་ཨར་ཆིན་ལབ་འདུག་ད་ལྟ་རྒྱ་མཚོའི་ཡང་ཤ་ལབ་འདུག་དེའི་སྒང་ལ་ཁོ་རང་གིས་དཔྱད་ཞིབ་གནང་ཤག་ཁོ་རང་གིས་དེའི་སྒང་དཔྱད་ཞིབ་གནང་དུས་ད་སྦྲུམ་སྲིང་། འོ་དེ་སི་ཨར་ཆིན་གྱི་ཨེམ་བྷི་རི་ཡོ་ཌི་ཝེ་ལོབ་མེན་ཊི་ལ་སྦྲུམ་སྲིང་འཕེལ་འགྱུར་ འཚར་འཕེལ་བྱེད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ག་རེ་ངེས་པར་དུ་དགོས་པ་ཟེར་ལབ་ན། ཨ་ནི་ཚོས་ཕུང་འདི་གའི་ཚང་མ་ལོ་ག་ལབ་ན་པེར་ཆ་ག་ལ་དགོས་ཡོད་པ་དེ་ཁོ་རང་གི་ད་གལ་ཆེན་པོ་ཟེར་རེད་བ། བྱས་ཙང་ཨ་ནི་ཁོ་རང་སྐུ་ཞབས་སུ་ཊོན་དང་སྐུ་ཞབས་བོ་རི་ཁོ་གཉིས་གཉིས་ཀྱི་རྣམ་གཞག་ད་སྔོན་མ་ཡིན་ན་སུ་ཊོན་བོ་རི་ theory of inheritance ལབ་པ་རེད། ད་ཕྱིས་སུ་ཁོ་གཉིས་གཉིས་ཀྱིས་ད་འདིར་ད་ཁོ་གཉིས་གཉིས་ཀྱིས་གསུང་འདིའི་དུས་ཚོད་ཀ་ཁོ་གཉིས་གསུང་དུས་ཁོ་གཉིས་ཀྱིས་ཚོད་དཔག་ཅིག་བརྒྱབ་རེད། སྔོན་དཔག་ཅིག་བརྒྱབ་རེད། ཡིན་ནའི་འདི་ག་ལ་ཁོ་གཉིས་གཉིས་ཀ་ལ་ངོས་འཛིན་ཐོབ་ཡོད་མ་རེད། ཁོ་གཉིས་གཉིས་ཀ་ཞིག་འདི་ད་དངོས་གནས་རྣམ་གཞག་འདི་ཨ་ནི་ངོས་ལེན་བྱེད་ཡས་ག་ཞིག་འདི་ཁུངས་འགྲོ་ཞིག་དུས་དུས་ར་འཕྲོད་ཡོད་མ་རེད། ཕྱིས་སུ་སྐུ་ཞབས་ཐོ་མཱས་ཧན་མོར་གན་ཁོ་རང་སླེབས་ནས་མ་གཏོགས་ཁོ་གཉིས་གཉིས་ཀ་ཞིག་རྣམ་གཞག་གསུང་རྒྱུ་འདི་ག་ཚང་མ་ལོ་ཁྱབ་ཆེན་པོ་བྱུང་ཡོད་མ་རེད། ད་སྐུ་ཞབས་ཐོ་མཱས་ཧན་མོར་གན་ཁོ་རང་ཕེབས་ནས་ཨ་ནི་སྐུ་ཞབས་བོ་རི་དང་སྐུ་ཞབས་སུ་ཊོན་ཁོ་རང་གཉིས་ཀྱི་ཨ་ནི་སྐུ་ཞབས་མེན་ཌལ་གྱི་ཨ་ནི་རྒྱུད་སྡེ་རྣམ་གཞག་དང་ཁོ་རང་གཉིས་ཀྱི་དཔྱད་ཞིབ་བྱེད་རྒྱུ་ཚང་མ་མཐུན་གྱི་འདུག་ལབ་ནས། དེའི་སྐུ་ཞབས་ཐོ་མཱས་མོར་གན་ཁོ་རང་གིས་ཨ་ནི་ཁོ་གཉིས་གཉིས་ལ་མཐའ་སྡོམ་བརྒྱབ་ནས་ཁོ་གཉིས་གཉིས་ཀ་ཅིག་གི་རྣམ་གཞག་བོ་རི་སུ་ཊོན་རྒྱུད་སྡེ་རྣམ་གཞག་དེ་ཨ་ནི་ཚོས་ཕུང་གི་རྒྱུད་སྡེ་རྣམ་གཞག་ལབ་ནས་ཕྱིས་སུ་ཡོངས་གྲགས་ཨ་ནི་མིང་དེ་ཐོབ་རེད་བ། བྱས་ཙང་ཁོ་གཉིས་ཀྱིས་ད་གཅིག་གིས་འབུ་ཆ་ག་པ་ག་ལ་བྱས་རེད། གཅིག་གིས་ཨ་ནི་རྒྱ་མཚོའི་ཡངས་ཤ་ག་སི་ཨར་ཆིན་ག་ལ་བྱས་རེད་བ། ཁོ་གཉིས་ཆ་གིས་མཐའ་སྡོམ་ག་རེ་བརྒྱབ་རེད་ལབ་ན་ཟེར། ཚོས་ཕུང་བྱེ་བྲག་པའི་གནས་ངེས་ཅན་ཅིག་ལ་རིགས་རྫས་ཡོད་རེད་ཟེར། རིགས་རྫས་རེ་རེ་ཡོད་པ་དང་སྐྱེ་ཕུང་གཞི་སྐྱེས་ག་ལ་རིགས་རྫས་དེ་གའི་ཁ་གྱེས་དུས་ཙམ་པ་ཟེར་བ། ཨ་ནི་མེན་ཌལ་གྱི་རྣམ་གཞག་དང་དེ་གའི་ཚང་མ་ཁུངས་ཐུག་ཐུབ་ཡས་ཀྱི་ཨ་ནི་ར་སྤྲད་རེད་ཁོང་ཚོ་རེད་བ། ཁོ་གཉིས་གཉིས་ཀྱིས། ད་ཁོ་གཉིས་གཉིས་ཀྱིས་འོ་དེ་གསུངས་རེད་དེ། ད་ཁོ་གཉིས་གཉིས་ཀྱིས་འདིར་ད། སྐུ་ཞབས་མེན་ཌལ་གྱིས་གསུང་རྒྱུ་དེ་ཁོ་གཉིས་གཉིས་ཀྱིས་མཐའ་སྡོམ་རྒྱབ་རྒྱུ་དང་ད་ག་འདྲས་ཆ་འགྲིག་གི་འདུག་ཟེར་བ། ཁོ་གཉིས་གཉིས་ཀྱིས་ད་གཅིག་གིས་འབུ་ཆ་ག་པ་ག་ལ་བརྟག་དཔྱད་ཞིབ་གནང་རེད། གཅིག་གིས་ཨ་ནི་རྒྱ་མཚོའི་ཡངས་ཤ་ག་ལ་དཔྱད་ཞིབ་བྱས་ནས་ཁོ་གཉིས་གཉིས་ཀྱིས་དཔྱད་ཞིབ་ཀྱི་མཐའ་སྡོམ་འདི་སྐུ་ཞབས་ཀྱི་མེན་ཌལ་གྱིས་སྔོན་མ་སྔར་གསུངས་ཚར་རྒྱུ་ག་ཅིག་གནད་དོན་ཁ་ཤས་ཤིག་ནང་དུ་མཐུན་གྱི་རེད་ཟེར་བ། བྱས་ཙང་ད་དང་པོ་དེ་ག་ལབ་ན་ཁོ་གཉིས་གཉིས་ག་ལབ་ན། ང་ཚོ་ཚོས་ཕུང་ཁོ་གཉིས་གཉིས་ཀྱི་གསུང་རྒྱུ་དེ་ང་ཚོ་ད་ཚོས་ཕུང་གི་རྒྱུད་སྡེ་རྣམ་གཞག་རེད་ད། སྐུ་ཞབས་མེན་ཌལ་དང་དེའི་བར་ག་འདྲས་མཐུན་གྱི་ལབ་ན་དང་ཤོས་དེ་ག་ལབ་ན་ཚོས་ཕུང་གི་རྣམ་གཞག་ནང་ལོགས་ལ་ཟེར་བ། ཨ་ནི་ཚོས་ཕུང་དེ་གའི་ཚང་མ་ལོ་ཆ་ཆ་ལ་པེར་ homologous pairs ཆ་ལ་གནས་འདུག་ཟེར་བ། དེ་སྐུ་ཞབས་མེན་ཌལ་གྱིས་མ་གསུངས་ཚར་རྒྱུ་ནང་བཞིན་ཟེར་བ། རྐྱེན་དེ་གའི་ཚང་མ་ང་ཚོ་ factors ཟེར་བ། རྐྱེན་དེ་གའི་ཚང་མ་ལོ་ཚང་མ་པེར་ཟེར་བ། དེ་གའི་ཚང་མ་ homologous pairs ཆ་ལ་བསྡད་ཀྱི་ཡོད་རེད། སྔོན་མ་སྐུ་ཞབས་མེན་ཌལ་གསུངས་པ་ད་ག་ན་ཁོ་གཉིས་ཀྱི་ཚོས་ཕུང་དེ་གའི་ཚང་མ་ལོ་ཨ་ནི་ལྟེ་སྙིང་ནང་ཡོད་རྒྱུ་ཚོས་ཕུང་དེ་གའི་ཚང་མ་པེར་པེར་པེར་ཆ་ལ་བསྡད་ཀྱི་འདུག་དེ་ཁོ་གཉིས་གསུང་རྒྱུ་ཚང་མ་མཐུན་རེད། དེ་ནས་སྐུ་ཞབས་ཚོས་ཕུང་རྒྱུད་སྡེའི་རྣམ་གཞག་ནང་ལོགས་ལ་ཁོ་གཉིས་བོ་ཝེ་རི་དང་སུ་ཊོན་གྱིས་ལབ་རྒྱུ་ག་རེ་ལབ་ན། ཚོས་ཕུང་ཆ་ཡོད་རྒྱུ་ནས་གཅིག་དེ་ཕ་ལས་གྲུབ་པ་དང་གཅིག་དེ་མ་ལས་གྲུབ་པ་འདུག་དེ་གཅིག་པ་གཅིག་རྐྱང་སྐུ་ཞབས་མེན་ཌལ་གྱིས་སྔོན་མ་གསུངས་པ་ནང་བཞིན་ factors ནང་ལོགས་ལ་ར་རྐྱེན་དེ་གའི་ཚང་མ་གཅིག་ཨ་ནི་ག་རེ་ཕ་དང་གཅིག་མ་ནས་ལོགས་ཀ་ལོགས་ parental ལོགས་ཀ་ལོགས་ཀ་ནས་སླེབས་ཡོད་པ་དེ་སྐུ་ཞབས་མེན་ཌལ་གསུངས་པ་དེ་མཐུན་པ་བྱས། དེ་ནས་གསུམ་པ་དེ་ག་ལབ་ན། ད་ཚོས་ཕུང་ག་ལ་ཚོས་ཕུང་རྣམ་གཞག་ནང་ལ་སྐྱེ་ཕུང་གཞི་སྐྱེས་བྱེད་དུས་ཙམ་པ་ཁམས་འདུས་སོ་སོ་ཁམས་འདུས་མར་གྱེས་འགྲོ་ར། སྐྱེ་ཕུང་གཞི་སྐྱེས་ག་ལ་ཁམས་འདུས་བཞི་ལ་མར་གྱེས་འགྲོ་དུས་ཙམ་པ་ར། ཁམས་འདུས་བཞི་ལ་མར་གྱེས་དུས་ཙམ་པ་ཚོས་ཕུང་དེ་གའི་ཚང་མ་ལོགས་ཀ་ལོགས་ཀ་ཁག་བཞི་ལ་གྱེས་འགྲོ་བས། ཁོ་གཉིས་གཉིས་བོ་ཝེ་རི་དང་སུ་ཊོན་ཁོ་རང་གཉིས་ཀྱིས་དེ་ག་ལ་ཨ་ནི་མཐའ་སྡོམ་སྔོན་དཔག་བརྒྱབ་པ་རེད། དེ་གཅིག་པ་གཅིག་རྐྱང་སྐུ་ཞབས་མེན་ཌལ་གྱིས་སྔོན་མ་རྐྱེན་ང་ཚོ་ factors ལབ་དེ་ནང་ལ་ད་ང་ཚོ་རྐྱེན་དེ་ག་རེ། ཚོས་གཞི་དེ་རྐྱེན་ཡིན་པས་ན་ར། ཚོན་ཁྲ་དེ་རྐྱེན་ཡིན་པས་ན། འདི་ནང་ལ་ཨེ་ལི་ལི་གཉིས་ཡོད་ར། ད་ཚོན་ཁྲ་དཀར་པོ་དང་དམར་པོ་ཡིན་ན་དེ་གཉིས་ཨེ་ལི་གཉིས་ཡོད། བྱས་ཙང་དེ་གས་ག་ལ་ནི་ཁོ་མ་རྒྱུད་སྡེ་བརྗེ་རིམ་ནང་མར་འགྲོ་དུས་ཙམ་པ་ཁོ་ཆ་གྱེས་འགྲོ་གི་ཡོད་པ། དབྱེ་འབྱེད་བྱེད་པ། བྱས་ཙང་སྐུ་ཞབས་མེན་ཌལ་གྱིས་དབྱེ་འབྱེད་ཀྱི་གཏན་ཁྲིམས་ཁོ་རང་གིས་གཏན་ལ་ཕབ་ར། བྱས་ཙང་དེ་དང་ཚོས་ཕུང་ནང་རྣམ་གཞག་ནང་གཅིག་པ་གཅིག་རྐྱང་སྐྱེ་ཕུང་གཞི་སྐྱེས་ག་ལ་ཨ་ནི་ཁོ་མ་ཁམས་འདུས་འགྲོ་དུས་ཙམ་པ་ཆ་གྱེས་འགྲོ་གི་ཡོད་པ། དབྱེ་འབྱེད་འགྲོ་གི་ཡོད་པ། ད་ག་རང་ཆ་མཚུངས་པ་ནི་ཁུངས་ར་སྤྲད་ཐུབ་རེད་ར། དེ་ནས་སྐུ་ཞབས་མེན་ཌལ་གྱིས་སྔོན་མ་ law of independent assortment ལབ་ནས་ཁོ་རང་གིས་སྔོན་མ་གསུངས་རེད་བ། གསུངས་དུས་ཙམ་པ་ད་དེ་ཁོ་རང་གིས་སྔོན་མ་རིགས་སྲས་ཟུང་ལྡན་ག་རེད་བ། dihybrid cross ག་ལ། ད་གཅིག་པ་གཅིག་རྐྱང་ང་ཚོ་གི་ཚོས་ཕུང་གི་རྣམ་གཞག་ནང་ལ་ཁམས་འདུས་འགྲོ་དུས་ཙམ་པ་ཚོས་ཕུང་མང་པོ་ཅིག་ཡོད་བ། ཁམས་འདུས་འགྲོ་དུས་ཙམ་པ་རང་དབང་ངང་ལ་ཆ་བགོས་བྱས་ནས་ད་བརྟན་པོ་མེད་པ་བྱས་ཁོ་ཕར་ཚུར་ཁྲོ་མོ་སོམ་ད་ཚོས་ཕུང་ལོགས་ཀ་ལོགས་ཀ་ཕར་ཚུར་རང་དབང་ཐོག་ནས་ཁོ་ཆ་བགོས་བྱས་ནས་འགྲོ་གི་ཡོད་པ་དེ། གསལ་ཙང་བྱས་ཙང་སྐུ་ཞབས་མེན་ཌལ་དང་ཨ་ནི་བོ་ཝེ་རི་དང་སུ་ཊོན་གྱིས་གསུངས་པའི་གི་ཨ་ནི་ཚོས་ཕུང་རྣམ་གཞག་གཉིས་ཆ་གཉིས་ཆ་ཕར་ཚུར་གོ་མཐུན་གྱི་ཡོད་རེད་བ། ཆ་མཚུངས་ཀྱི་ཡོད་རེད། བྱས་ཙང་ཁོ་གཉིས་སྔོན་དཔག་དེ་སྔོན་དཔག་བརྒྱབ་ཤག་རེད། ཡིན་ནའི་སྔོན་དཔག་བརྒྱབ་རྒྱུ་དེ་ད་གཏན་འབེབས་ལ་ནི་ཡོངས་སུ་གྲགས་པ་ཅིག་ཨ་ནི་ངོས་འཛིན་བྱས་ཡོད་མ་རེད། ཕྱིས་སུ་སྐུ་ཞབས་མེན་ཌལ་ཁོ་རང་ཕེབས་ནས་སྐུ་ཞབས་མེན་ཌལ་གྱིས་གསུངས་རེད། སྐུ་ཞབས་མེན་ཌལ་གྱིས་ཨ་ནི་ད་ང་ཚོ་ལ་ནི་ད་ Drosophila melanogaster ལ་ར་ད་རྩི་སྦྲང་ལ་ར་སྐུ་ཞབས་མེན་ཌལ་གྱིས་སྐུ་ཞབས་ཐོ་མཱས་མེན་ཌལ་གྱིས་ Drosophila melanogaster། ད་འདི་ཡིན་ཡ་འདི་ཚན་རིག་གི་ཐ་སྙད་ཅིག་རེད་བ། འདི་ང་ཚོ་ཡིན་ཡ་ད་འདིར་ད་fruit fly ལབ་དེ་རེད། རྩི་སྦྲང་ལབ་དེ། རྩི་སྦྲང་། ད་སྐུ་ཞབས་མེན་ཌལ་གྱིས་རྩི་སྦྲང་སྒང་ལ། ཁོ་རང་གིས་རྩི་སྦྲང་ག་ཅན་བདམས་རེད་ཟེར་བ། རྩི་སྦྲང་སྒང་ལ་ཁོ་རང་གི་རྒྱུད་སྡེ་རྣམ་གཞག་དང་ད་རྩི་སྦྲང་ཁོ་རའི་སྒང་ལ་རིགས་རྫས་ཀྱི་དེ་དུས་ཁོ་རང་རིགས་རྫས་སྨྲ་བ་ཞིག་ཡིན་དུས་ཙམ་པ་རྩི་སྦྲང་སྒང་ལ་ཁོང་གིས་བརྟག་དཔྱད་ག་ཅན་གནང་རེད། ད་སྔོན་མ་ང་ཚོ་དྲན་གྱི་ཡོད་ན་སྐུ་ཞབས་མེན་ཌལ་གྱིས་སྲན་མའི་མེ་ཏོག་བདམས་དགོས་རྒྱུ་མཚན་ག་རེ་ཟེར་བ། སྲན་མའི་མེ་ཏོག་དེ་ཁོ་ད་རྒྱུ་རྐྱེན་མང་པོ་ཅིག་བརྟེན་ནས་ང་ཚོ་སྲན་མའི་མེ་ཏོག་བདམས་པའི་དེ་སྔོན་ལ་ང་ཚོ་གྲོས་བསྡུར་བྱུང་ཚར་བ། གཅིག་པ་གཅིག་རྐྱང་སྐུ་ཞབས་མེན་ཌལ་གྱིས་རྩི་སྦྲང་fruit fly དེ་ག་ཅན་བདམས་རེད། དེ་དུས་ཚོད་སྒང་ལ་ར། ད་སྐུ་ཞབས་མེན་ཌལ་ཁོ་རང་གི་དཔྱད་གཞི་གི་ད་དེ་དུས་ཙམ་པ་མོ་ཌེལ་གཙོ་བོ་དེ། ད་ཡིན་ནའི་རྩི་སྦྲང་དེ་ང་ཚོ་ནམ་རྒྱུན་ང་རང་ཚོས་མཐོང་བསྡད་པ་ཅིག་རེད། ང་ཚོ་ཤིང་ཏོག་ངང་ལག་དང་ཤིང་ཏོག་འདི་ནང་ལ་ཤིང་ཏོག་བཞག་དུས་ཤིང་ཏོག་དེ་ཉི་མ་ཁ་ཤས་ཕྱིན་དུས་ཙམ་པ་ཤིང་ཏོག་སྒང་ལ་འབུ་ཆུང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 ་འདི་མང་པོ་འཁོར་འདུག་ཨ། འབུ་དེ་གའི་ཚང་མ་ལ་ད་ང་ཚོ་ནམ་རྒྱུན་འབུ་དེ་གའི་ཚང་མ་ཅི་ད་ང་ཚོ་དོ་སྣང་བྱེད་དགོས་མ་སྣང་མེད་བྱེད་དགོས་ར། ཡིན་ནའི་geneticist རིགས་རྫས་སྨྲ་བ་ཅིག་ལ་འབུ་དེ་གནད་འགག་ཞེ་པོ་ཆགས་ཡོད་རེད། ག་ལབ་ན་འབུ་དེ་རྩི་སྦྲང་འབུ་དེ་ལ་ད་ཅི་ད་ང་ཚོའི་ཐ་སྙད་དུ་ནས་རྩི་སྦྲང་ལབ་ར། འབུ་དེ་གི་རིགས་རྫས་རིག་པའི་རྣམ་གཞག་ནང་ལ་ད་དཔྱད་ཞིབ་བྱེད་ཡས་ཀྱི་དངོས་ཟོག་ཡོད་ན་མེད་ན་དེ་འབུ་དེ་ཆགས་བསྡད་ཡོད། བྱས་ཙང་རྩི་སྦྲང་ལས་རེད། ང་ཚོ་འདི་ཤིང་ཏོག་འཁོར་བསྡད་ཡོད་དུ་ལས་སླ་པོ་རྒྱག་གི་མ་རེད་ད། བྱས་ཙང་རིགས་རྫས་རིག་པའི་ནང་ལ་རྩི་སྦྲང་དེ་ཧང་སང་གི་ཨ་ནི་སྲོག་ཆགས་གལ་ཆེན་པོ་ཅིག་སྲོག་ཆགས་ལ་ད་སྐྱེ་དངོས་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ད་བྱས་ཙང་སྐུ་ཞབས་མེན་ཌལ་གྱིས་རྩི་སྦྲང་འདི་ག་ཅི་ནས་འདེམས་སྒྲུག་གནང་བ་རེད་ལབ་པ་ཡིན་ན་ད་རྒྱུ་རྐྱེན་ཁ་ཤས་ཅིག་ཡོད་རེད། ད་བྱས་ཙང་དེ་སྐུ་ཞབས་མེན་ཌལ་བརྒྱུད་ནས་དེ། སྐུ་ཞབས་མེན་ཌལ་དགོངས་དག་སྐུ་ཞབས་དེ་ཐོ་མཱས་མོར་གན་བརྒྱུད་ནས་ཨ་ནི། སྐུ་ཞབས་སོ་ཝ་རི་དང་བོ་རི། ག་རེ་སུ་ཊན་དང་བོ་རི་ཁོ་གཉིས་གཉིས་ཀྱི་རྣམ་གཞག་ལ་ག་ལ། ངེས་གཏན་ངང་ལ་ངེས་གཏན་ཐོག་ནས་ཨ་ནི་མཐའ་སྡོམ་བརྒྱབ་ཐུབ་པ་དང་། ཨ་ནི་སྐུ་ཞབས་མེན་ཌལ་གྱི་གསུང་སྐྱོར་དེ་གའི་ཚང་མ་ལོག་ལ་ཨ་ནི་ངོས་འཛིན་ཐོབ། ཨ་ནི་ཕྱིས་སུ་སྐུ་ཞབས་མེན་ཌལ་ཁོ་རང་དུས་རབས་21པའི་གི་ཨ་ནི་རིགས་རྫས་རིག་པའི་གི་ཡབ་ཆེན་ལ་ནི་མིང་བཏགས་ར་བ། ཁོ་རང་ལ་མིང་མཚན་གསོལ་བྱས་རེད། ད་སྐུ་ཞབས་མེན་ཌལ་ཁོ་རང་གིས་རྩི་སྦྲང་འདི་ག་ལ་རྩི་སྦྲང་སྒང་ལ་ག་ཅི་ནི་བརྟག་དཔྱད་གནང་བར་གསུངས་པ་ཡིན་ན། ད་རྩི་སྦྲང་འདི་ག་ལ་ནི་སྤྱིར་བཏང་རྩི་སྦྲང་འདི་ལ་ཕྲ་ཕུང་བཞི་མ་གཏོགས་མེད་པ་བྱས། དང་པོ་འདི་ར་བ། རྩི་སྦྲང་ཁོ་རང་ལ་ཚོས་ཕུང་ཁ་གྲངས་བཞི་མ་གཏོགས་ཡོད་མ་རེད། ཚོས་ཕུང་བཞི་བྱས། བྱས་ཙང་ཚོས་ཕུང་ཉུང་ཉུང་ཡིན་དུས་ཙམ་པ་དཔྱད་ཞིབ་བྱས་སྟབས་བདེ་བོ་བྱས། དེ་ནས་རྩི་སྦྲང་གི་ཚེའི་རྒྱུན་འཁོར་དེ་ག་ལ་ན་བདུན་ཕྲག་2ཀྱི་ཚད་གཞི་མ་གཏོགས་ཡོད་མ་རེད། བདུན་ཕྲག་2། བདུན་ཕྲག་2ནང་ལ་རྩི་སྦྲང་ཁོ་རང་གཅིག་ཤི་གི་ཤི་གི་ཡང་གསར་པ་སྐྱེ་གི། དེ་ནས་ལ་རྩི་སྦྲང་ཁྱད་ཆོས་གཅིག་ག་ལ་ན་བདུན་ཕྲག་2མ་གཏོགས་མེད་པ་ནས་རྩི་སྦྲང་གི་བུ་རབས་ཞེ་པོ་མང་པོ་ཅིག་ར། བུ་ཚ། ད་པྲོ་ཇེ་ནི་ལ་ར་ཞེ་པོ་མང་པོ་བཏང་གི་ཡོད་རེད། རྩི་སྦྲང་གི་པྲོ་ཇེ་ནི་ཧ་ཅང་མང་པོ་བཏང་དུས་ཙམ་པ་ད། རིགས་རྫས་སྨྲ་བ་ཅིག་གིས་བརྟག་དཔྱད་བྱེད་དུས་ཙམ་པ་ཁོ། རྩི་སྦྲང་བདུན་ཕྲག་2ནས་ལོགས་ཀ་ལོགས་ཀ་ལོགས་ཀ་ལ་ཞིབ་འཇུག་བྱེད་དུས་ཙམ་པ་དེའི་ཁྱད་པར་ཅིག་ཡོད་རེད། དེ་ནས་རྩི་སྦྲང་ལ་ཅིག་ག་རེ་ལབ་ན་རྩི་སྦྲང་གི་ང་ཚོ་གི་རྩི་སྦྲང་གི་ཚོས་ཕུང་། རྩི་སྦྲང་གི་ཚོས་ཕུང་ལ་རྩི་སྦྲང་ལ་ཚོས་ཕུང་བཞི་མ་གཏོགས་ཡོད་མ་རེད། ད་ཆ་བཞི་ར། ཆ་བཞི། ཆ་བཞི་མ་གཏོགས་ཡོད་མ་རེད། དེ་ནས་རྩི་སྦྲང་གི་ཚོས་ཕུང་འདི་བཞི་དེ་ང་ཚོ་མིའི་གི་ཚོས་ཕུང་དང་བརྒྱ་ཆ་60གི་ར། བརྒྱ་ཆ་60གི་གཅིག་པ། ཁྱད་ཆོས་གཅིག་པ་མཚོན་ཐུབ་ཀྱི་ཡོད་རེད། རྩི་སྦྲང་གི་ཚོས་ཕུང་གི། དེའི་རྐྱེན་པས་ཀྱང་རྩི་སྦྲང་གི་ཚོས་ཕུང་གི། རྩི་སྦྲང་གི་ཚོས་ཕུང་ལ་ཞིབ་འཇུག་བྱས་ནས་ང་ཚོ་མིའི་གི་དབང་རྩའི་ནད་གཞི་མང་པོ་ཅིག་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་རེད། དཔེ་ཆ་བཞག་ན། Parkinson disease ལབ་ཡ་རོ་དང་། ཨལ་ཛེ་མེར་ལབ་ཡ་དང་། དེ་འདྲ་གི་ཡོད་ན་ཚ་མང་པོ་ཞིག་ཡོད་རེད། དེ་འདྲ་ག་ལ་ང་ཚོ་གི་དབང་རྩའི་གི་neuro disorder genetic neuro disorder མང་པོ་ཅིག་ལ་ཡོད། ང་ཚོ་རྩི་སྦྲང་གི་རིགས་རྫས་ལ་ཞིབ་འཇུག་བྱས་ནས་ང་ཚོ་མིའི་གི་ན་ཚ་མང་པོ་ཅིག་ག་ལ་ཨ་ནི་ང་ཚོ་གི་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ལེགས་སྐྱེས་སྤྲོད་ཐུབ་ཀྱི་ཡོད་རེད། ད་ཡི་དེ་ག་ལ་རྩི་སྦྲང་ཡང་རྩི་སྦྲང་གི་ཁྱད་གཞི་གཅིག་ག་ན་ན་རྩི་སྦྲང་ཕོ་དང་མོ། ཕོ་མོ་དབྱེ་བ་ཕྱེ་བདེ་བོ་རེད། ག་ལ་ནས་རྩི་སྦྲང་མོ་དེ་རྩི་སྦྲང་ཕོ་ལས་གཟུགས་ཐོག་ནས་ཆེན་པོ་ཡོད་ཙང་ཨ་ནི་མོ་དབྱེ་བ་ཕྱེ། བྱས་ཙང་ད་ཁྱད་ཆོས་འདི་འདྲའི་མང་པོ་ཅིག་ལ་རྒྱུ་མཚན་ལ་བཏང་ནས་ཨ་ནི་རྩི་སྦྲང་སྐུ་ཞབས་ཐོ་མཱས་མོར་གན་གྱིས་རྩི་སྦྲང་ཨ་ནི་ཁོ་རང་གི་ཨ་ནི་རིགས་རྫས་ཀྱི་རྣམ་གཞག་རྒྱུད་སྡེ་བརྗེ་རིམ་ད་ལྟ་དེ་དུས་ཁོ་རང་གི་འདི་རིགས་རྫས་སྒང་ལ་ན་དཔྱད་ཞིབ་བྱེད་ཙམ་པ་རྩི་སྦྲང་བརྒྱུད་ནས་ཁོ་རང་ལ་ད་གསར་རྙེད་མང་པོ་ཞིག་བྱུང་རེད། ད་ག་འདྲས་གསར་སྣོན་དེ་ག་འདྲས་བྱས་ལབ་ན་ད་གཅིག་པ་གཅིག་རྐྱང་རྩིས་གྲངས་ང་ཚོ་དེ་ང་ཚོ་གི་ཚོད་དཔག་དང་རྣམ་རྟོག་དེ་སི་ལའིཌ་ནང་ཡོད་པ་ནང་བཞིན་60%་ང་ཚོ་ཐོན་གྱི་འདུག་བ། ང་ཚོ་གི་ན་ཚ་མང་པོ་ཅིག་ལ་ང་ཚོ་དཔྱད་ཞིབ་བྱས་རྩིས་གྲངས་ཀྱི་ཚོད་དཔག་ལ་ལྟ་ནས་ང་ཚོ་གི་དཔྱད་ཞིབ་བྱས་བསྡད་པ། བྱས་ཙང་རྩིས་གྲངས་དེ་རིགས་རྫས་རིག་པའི་ནང་ལ་ཇེ་ནེ་ཊིག་ནང་ལ་ཨ་ནི་མོ་ཌེལ་ལ་ནི་ད་དཔེ་བཞག་ས་གི་ད་སྐྱེ་དངོས་ཡོད་ན་མེད་ན་ཆགས་བསྡད་པ་རྩིས་གྲངས། ད་འོ་སྐུ་ཞབས་འདི་ར་མེན་ཌལ་སྐུ་ཞབས་མེན་ཌལ་དགོངས་དག་སྐུ་ཞབས་མོར་གན་གྱིས་ད་རྩིས་གྲངས་སྒང་བརྟག་དཔྱད་གནང་དུས་ཙམ་པ། ད་སྐུ་ཞབས་མེན་ཌལ་གྱིས་རྩིས་གྲངས་དེའི་དུས་ཚོད་སྒང་ལ་རྩིས་གྲངས་ཁོ་རང་གིས་རྩིས་གྲངས་སྒང་ལ་མང་པོ་ཞིག་བརྟག་དཔྱད་གནང་བསྡད་ཡོད་རེད། རྩིས་གྲངས་བརྟག་དཔྱད་གནང་དུས་ཙམ་པ་ཁོ་རང་ལ་ཡ་མཚན་ཅིག་གི་གནས་ཚུལ་ག་རེ་བྱུང་ལབ་ཡིན་ན། སྐུ་ཞབས་མེན་ཌལ་གྱིས་ར། རྩིས་གྲངས་ནམ་རྒྱུན་རྩིས་གྲངས་ནམ་རྒྱུན་ཁོར་ཡུག་ནང་ལ་རྒྱུན་ལྡན་གྱི་མང་པོ་ཡོད་པའི་ཌྲོ་སོ་ཕི་ལ་ར་རྩིས་གྲངས་མང་པོ་ཡོད་པ་མང་ཆེ་འགྲོ་མིག་རེཌ་ཨའི་སི་རྐྱང་རྐྱང་རེད། མིག་དམར་པོ་རྐྱང་རྐྱང་། ཡིན་ནའི་ཁོ་རང་གིས་ད་བརྟག་དཔྱད་ཁང་ནང་ལ་ཨ་ནི་བརྟག་དཔྱད་གནང་དུས་ཙམ་པ་གློ་བུར་དུ་ཁོ་རང་གིས་རྩིས་གྲངས་མིག་དཀར་པོ་ཡིན་རྒྱུ་ཅིག་ཁོ་རང་དོ་སྣང་བྱུང་རེད་རྩིས་གྲངས། བྱས་ཙང་མིག་དཀར་པོ་ཡིན་རྒྱུ་ཞིག་དོ་སྣང་བྱུང་དུས་ཙམ་པ་སྐུ་ཞབས་མེན་ཌལ་ཁོ་རང་དགོངས་དག་མེན་ཌལ་ལ་ནི་སྐུ་ཞབས་མོར་གན་ཐོ་མཱས་མོར་གན་ཁོ་རང་ཡ་མཚན་ཞིག་སྐྱེས་ནས་ད་མིག་དཀར་པོ་ཡིན་རྒྱུ་གི་ནམ་རྒྱུན་གྱི་ཁོར་ཡུག་ནང་ནམ་རྒྱུན་ཡོད་དེ་སྐྱོ་གི་རྩིས་གྲངས་ཤིག་མིན་པ་བྱས། ད་འདི་ཕལ་ཆེར་མིའུ་ཊན་ཆགས་བཞག་ཟེར་བ། ཉིས་འགྱུར་བྱུང་བཞག་ཉིས་འགྱུར་བྱུང་བའི་རྩིས་གྲངས་བཞག་དེ་ཡིན་པའི་རྐྱེན་གྱིས་བརྟེན་ནས་སྐུ་ཞབས་མེན་ཌལ་ཁོ་རང་གིས་ད་རྩིས་གྲངས་ད་ལྟ་ཝའིཊ་ཨའི་མིག་དཀར་པོ་ཡིན་རྒྱུ་གི་ཉིས་འགྱུར་བྱུང་རྒྱུའི་རྩིས་གྲངས་སྒང་ལ་ཞིབ་འཇུག་མཐར་ཕྱིན་པ་ཞིག་གནང་རེད། དེ་གནང་ནས་ཁོ་རང་ལ་གསར་རྙེད་མང་པོ་ཅིག་བྱུང་རེད། གསར་རྙེད་མང་པོ་བྱུང་ནས་དེའི་མ་འོངས་པ་ཁོ་རང་གི་རྣམ་གཞག་སྒང་ལ་ཨ་ནི་གྲུབ་ཆ་གལ་ཆེན་པོ་དང་ཕན་ཐོགས་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་སྐུ་ཞབས་མེན་ཌལ་ཁོ་རང་གིས་དེ་སྒང་ལ་བརྟག་དཔྱད་གནང་དུས་ཙམ་པ་སྤྱིར་བཏང་ང་ཚོ་འདི་ན་སི་ལའིཌ་ནང་ཡོད་པ་ནང་བཞིན་མིག་དམར་པོ་ཡོད་རྒྱུ་དེ་གའི་གི་རྩིས་གྲངས་ཚང་མ་ལོ་ཝའིལ་ཊའིཔ་ལབ་འདུག་ད་རྩིས་གྲངས་རྒོད་མོ་ད་ནམ་རྒྱུན་ཁོར་ཡུག་ནང་དང་ང་ཚོ་ནམ་རྒྱུན་རྙེད་བསྡད་རྒྱུ་གི་རྩིས་གྲངས་དེ་བྱས། དེ་དུས་རྩིས་གྲངས་ཀྱི་དཀར་པོ་དེ་མིའུ་ཊེ་ཤན་འགྲོ་རྒྱུ་ར་ཉིས་འགྱུར་བྱུང་རྒྱུ། བྱས་ཙང་ཉིས་འགྱུར་བྱུང་རྒྱུ་དེ་ག་འདྲ་ཡིན་མིན་དེ་སྐུ་ཞབས་ཀྱིས་ཁོ་རང་ཐོ་མཱས་མོར་གན་ཁོ་རང་གིས་ཕྱིས་སུ་མུ་མཐུད་དེ་སྒང་ལ་དཔྱད་ཞིབ་གནང་དུས་ཙམ་པ། རེད་བ། དཔྱད་ཞིབ་གནང་དུས་ཙམ་པ་ད་ག་རེ་བྱས་ལབ་ན། དེ་རེད། ད་ང་ཚོ་འདི་ག་ལ་སྤྱིར་བཏང་ང་ཚོ་གི་རྒྱུད་སྡེ་བརྗེ་རིས་ནང་ལ་ད་སྤྱིར་བཏང་ང་ཚོ་རྒྱུད་སྡེ་བརྗེ་རིས་ནང་ལ་ཁ་སང་ནས་ང་ཚོ་མང་པོ་ཞིག་བེད་སྤྱོད་བཏང་རེད། རེད་བ། ད་ལྟ་ཁྱད་གཞི་ཆེ་དང་ཁྱད་གཞི་ཆུང་བ་ད་ལྟ་ཌོ་མི་ནན་དང་རི་སེ་སིབ་རེད་བ། ཌོ་མི་ནན་འདི་ཁྱད་གཞི་ཆེ་ར་རིགས་རྫས་དངོས་དེ་རིགས་རྫས་དངོས་རྣམ་དང་རིགས་རྫས་ཡིབ་གཤིས་ཅན་དང་མངོན་གཤིས་ཅན་ར། ད་དེ་གའི་མངོན་གཤིས་ཅན་ར། རི་སེ་སིབ་དེ་གའི་ཚང་མ་ལ་ང་ཚོ་ཡིབ་གཤིས་ཅན་ལབ་ར། ར། མངོན་གཤིས་ཅན་དང་ཡིབ་གཤིས་ཅན་ཟེར་ར། ད་དེ་གའི་དེའི་ཐ་སྙད་དེ་ང་ཚོ་ཡང་སེ་ཡང་སེ་བེད་སྤྱོད་བཏང་ཚར་ཙང་ད་ཚང་མས་ཀྱིས་མཁྱེན་གྱི་ཡོད་ཤག་བྱས་ར། བྱས་ཙང་ང་ཚོ་གི་སྐུ་ཞབས་མེན་ཌལ་གྱི་ནམ་རྒྱུན་རྣམ་གཞག་ནང་ང་ཚོ་མངོན་གཤིས་ཅན་ཚང་མ་ལ་ད་མེ་ཏོག་དེ་ག་ཅིག་རིང་ཚད་ལ་བསམ་བཏང་པས་ན་ད་ཀྲོལ་རིང་ཚད་བསམ་བཏང་ན་རིང་ང་དེ་ང་ཚོ་ཊི་ཆེ་བེད་སྤྱོད་བཏང་གི་རེད་བ། ར། ཨ་ནི་ཐུང་ང་དེ་ལ་ང་ཚོ་ཊི་ཆུང་ང་ལ་བེད་སྤྱོད་བཏང་སྲོལ་ཡོད་བ། ད་གཅིག་པ་གཅིག་རྐྱང་ད་ད་ལྟ་སྐུ་ཞབས་མེན་ཌལ་གྱིས་དེ་ན་བེད་སྤྱོད་འདི་བཏང་རེད། ད་རིགས་རྫས་ན་བྱས་ཡིན་ནའི་ད་ཕྱིས་སུ་སྐུ་ཞབས་ཐོ་མཱས་མོར་གན་གྱིས་སྤྱིར་བཏང་ག་འདྲ་བཏང་ད་རེད། ད་རིགས་རྫས་རྣམ་གཞག་ན་ཅི་ཞིག་ཅིག་བརྟག་དཔྱད་བྱེད་དུས་མ་ཁྱེད་རང་གིས་ག་འདྲ་ཡིན་གཅིག་མིན་གཅིག་འདི་བརྒྱུད་ནས་འདི་བསྟན་བྱ་རེད། ད་ག་རང་བཏང་དགོས་ཡ་ལབ་ཡ་མ་ད་ག་འདྲ་བཏང་ད་རེད། ཡིན་ནའི་འདི་བེ་སིག་འདི་ཧ་གོ་ན་འགྲིག་གོ་ར། རྨང་གཞི་འདི། ད་བྱས་ཙང་ད་དངོས་གནས་བཤད་ན་ང་ཚོ་གིས་ད་ལྟ་འདི་ན་ག་རེ་གསུང་གོ་ལབ་ན། རེཌ་ཨའི་ར། མིག་དམར་ཅན། རེཌ་ཨའི་དང་ཝའིཊ་ཨའི་ར། སྐུ་ཞབས་ཐོ་མཱས་མོར་གན་གྱིས་ཝའིཊ་ཨའི་འདི་ག་རེ་ལབ་ན། ཉིས་འགྱུར་བྱུང་རྒྱུ་ག་ཅིག་འདི་རེད། ཉིས་འགྱུར་བྱུང་རྒྱུ་གི་རྩིས་གྲངས་ཤིག་ར། ཉིས་འགྱུར་བྱུང་རྒྱུ། ཉིས་འགྱུར་བྱུང་རྒྱུ་ར་མིའུ་ཊན། མིའུ་ཊན་ཇིན། ཝའིཊ་ཨའི་འདི་ན་མིག་དཀར་པོ་འདི་ན་ནི་ད་མིའུ་ཊན་ཇིན་ཅིག་ཡོད་ཙང་ཁོ་གི་འདི་ཡིན་ཙང་ད་ཁོ་འདི་ན་དངོས་གནས་བཤད་ན་ང་ཚོ་རེཌ་ཨའི་ལ་ཨར་ཆེ་འགྲོ་དང་ཨར་ཆུང་བ་ཞིག་ང་ཚོ་རྒྱག་ནས་འགྲིག་གོ་རེད་ར། མུ་མཐུད་ང་ཚོ་དཔྱད་ཞིབ་བྱེད་དུས་ཙམ་པ། ད་འོན་ཏེ་དེ་བྱེད་དུས་ཙམ་པ་ཡང་ད་ཡང་དེ་མིའུ་ཊན་ཡིན་ཙང་དམིགས་བསལ་གྱི་ཁོ་དམིགས་བསལ་ཅན་ཡིན་པའི་རྐྱེན་གྱིས་ད་ང་ཚོ་ཌབ་ལུ་ཆེ་དང་ཌབ་ལུ་ཆུང་བ་ལ་བཞག་བཞག་ན། ད་དཔེ་མཚོན་ཙམ་ད་ག་འདྲ་བཞག་བཞག་རེད། ཊི་ཆེ་ང་བཞག་ན་འགྲིག་གོ་རེད། ད་ག་འདྲ་བཞག་བཞག་རེད། ད་སོ་སོ་གོ་བདེ་རུ། ཌབ་ལུ་ཆེ་དང་ཌབ་ལུ་ཆེ་ཆུང་བ་བཞག་ད་འདི་ག་ལ་ང་ཚོ་ད་ལྟ་རྩིས་གྲངས་སྒང་ལ་ཡོད་ཌྲོ་སོ་ཕི་ལ་སྒང་འགྲོ་དུས་ཙམ་པ་ད་ང་ཚོ་འདི་ནང་ལ་ཚོད་དཔག་གི་ནང་ལོགས་འགྲོ་དུས་ཙམ་པ་ཚད་མའི་ཚོད་དཔག་སྒང་ལ་སྐད་ཆ་སླེབས་ཀྱི་རེད་བྱས་ལ། བྱས་ཙང་ཚད་མའི་སྒང་ལ་ང་ཚོ་ནམ་རྒྱུན་ཨེགས་དང་ཝའི་སླེབས་ཀྱི་རེད། ནམ་རྒྱུན་ཨེགས་དང་ཝའི་སླེབས་ཀྱི་རེད། X ཡིན་ན་X བྲིས་བཞག་ན་XX བྲིས་བཞག་ན་འགྲིག་རེད། XY ལ་ནི་འདི་བྲིས་བཞག་ན་འགྲིག་རེད་བ། ད་ཡིན་ནའི་ད་ལྟ་ང་ཚོ་འདི་X དེ་ལ་ང་ཚོ་X གི་ཚོས་ཕུང་དེ་ལ་ང་ཚོ་གི་སྒོར་སྒོར་དེ་འདྲས་ཅིག་བརྒྱབ། Y དེ་ལ་ད་ང་ཚོ་གི་ཌྲོ་སོ་ཕི་ལ་གི་ཚོས་ཕུང་འདི་རེད། སྤྱིར་བཏང་ང་ཚོ་མིའི་ཚོས་ཕུང་ཆ་26ཡོད་རེད་བ། 23ཡོད་རེད་བ། ད་ཌྲོ་སོ་ཕི་ལ་ནི་ཆ་བཞི་བྱས་བརྒྱད་ཡོད་རེད། ད་ཁྱོན་བསྡོམས་ཌྲོ་སོ་ཕི་ལ་གི་ཚོས་ཕུང་དེ་ག་འདྲ་རེད་ལབ་ཡིན་ན་ཟེར་བ། དེ་འདྲས་ཅིག་ཡོད་རེད། སྤྱིར་བཏང་ཌྲོ་སོ་ཕི་ལ་རྩིས་གྲངས་ཀྱི་ཚོས་ཕུང་འདི། ཁོའི་ཆགས་དབྱིབས་དེ་འདི་རུ་ཅིག་ཡོད་རེད། དེ་འདྲས་ཅིག་བྱས། རྩིས་གྲངས་ཀྱི་ཚོས་ཕུང་དེ་འདྲས་ཅིག་ཡོད་རེད། བཀོད་རིས་རི་མོ་ཡོད། བྱས་ཙང་རྩིས་གྲངས་ལ་ཚོས་ཕུང་ཆ་བརྒྱད་ཡོད་ཙང་དེ་འདི་གཅིག་བྱས་རེད་བ། དེ་ནས་འདི་གཉིས། དེ་ནས་འདི་གསུམ། འདི་བཞི། བྱས་ཙང་རྩིས་གྲངས་ཀྱི་ཁོ་རོ་མོ་སོམ་ཚོས་ཕུང་དེ་འདྲས་ཅིག་ཡོད་རེད། རི་མོ། དཔེ་རིས་དེ་འདྲས་ཅིག་ཡོད་རེད་བ། བྱས་ཙང་འདི་ནང་ལ་ད་ང་ཚོ་གི་རྩིས་གྲངས་ནང་ལོགས་ལ་གཅིག་པ་གཅིག་རྐྱང་ང་ཚོ་མིའི་ནང་ལ་སེགས་ཁོ་རོ་མོ་སོམ་23པ་དེ་འདི་སེགས་ཁོ་རོ་མོ་སོམ་རེད། གཅིག་པ་གཅིག་རྐྱང་རྩིས་གྲངས་ནང་ལ་ཡོད་པ་རེད། བྱས་ཙང་རྩིས་གྲངས་ཀྱི་XY་XX མོ་དང་XY ཕོ་དེ་Y དེ་ང་ཚོ་གི་འདི་བེད་སྤྱོད་བཏང་། འདི་བེད་སྤྱོད་བཏང་ཡ་བྱས་རེད་བ། འདི་བེད་སྤྱོད་བཏང་སྲོལ་ད་བཏང་སྲོལ་བྱུང་རེད། ད་བྱས་ཙང་ང་ཚོ་འདི་བརྒྱུད་རིམ་གར་ད་ང་ཚོ་མར་འགྲོ་བ་ཡིན་ན། སྐུ་ཞབས་ཐོ་མཱས་མོར་གྷན་གྱིས་ད་ཉེས་འགྱུར་བྱུང་བའི་མི་དཀར་པོ་ཅན་གྱི་རྩིས་གྲངས་འདི་སྒང་ལ་ད་མུ་མཐུད་ཁོ་རང་གིས་དཔྱད་ཞིབ་གནང་རེད་ར། མུ་མཐུད་ཁོ་རང་གིས་དཔྱད་ཞིབ་གནང་དུས་ཙམ་པ། ད་ང་ཚོ་white eye མི་བྱེད་སྐྱོ་གི་པགས་པ་ཅིག་དང་ར། ཨ་ནི་མི་red eye མི་དམར་མ་བྱེད་སྐྱོ་གི་ཨ་མ་ཅིག་ར། མི་དཀར་པོ་བྱེད་རྒྱུ་དང་མི་དམར་པོ་བྱེད་རྒྱུ་གི་མོ་གཅིག་དང་མི་དཀར་པོ་བྱེད་རྒྱུ་ཕོ་གཅིག་གིས་ངན་ལན་ལ་གྱུར། ད་འདི་རོ། ང་ཚོ་རིག་ཚན་ནང་མ་གེ་མེཊ་ནང་འགྲོ་བས་ན་རོ། གེ་མེཊ་ནང་ལ་མ་བཏོན་པས་ན་ད་འདི་རོ་ཆགས་རོ། ད་ཁོ་མི་དཀར་པོ་ཡིན་ཙང་། ད་གིན་འདི་ང་ཚོ་ལབ་ཚར་བ། འདི་W ཆེ་འདི་མི་དམར་པོ་བྱས། W ཆུང་བ་འདི་མི་དཀར་པོ་རེད་ད། མི་དཀར་པོ་གི་གེ་མེཊ་རེད་ད། ར་ཁམས་འདུས། ད་བྱས་ཙང་ང་ཚོ་དེ་W ཆུང་བ་འགྲོ་གི་ཡོད་པ་ར། W ཆུང་བ་ཅིག་དང་ཁོ་ཕོ་ཡིན་ཙང་Y དེ་འདི་འགྲིག་ར། དེ་བྱས་དེ་རྣམ་ཐོག་ད་ང་ཚོ་འདི་ག་ཅིག་འདི་W ཆེ་གཉིས་ར། ག་ལ་ནི་ཁོ་འགྲོ་དངོས་གཞི་ཆེན་ཡིན་ཙང་W ཆེ་གཉིས་འགྲོ་རེད། ད་ཁོ་གཉིས་མར་འགྲོ་དུས་ཙམ་པ། ང་ཚོ་པ་ནིར་ད་སྔོན་མ་ནས་བེད་སྤྱོད་བཏང་བ་ནང་བཞིན་པ་ནིར་སུ་ཀེ་བེད་སྤྱོད་བཏང་ར། ད་སྐུ་ཞབས་ཐོ་མཱས་མོར་གྷན་གྱིས་ད་ག་ན་དཔྱད་ཞིབ་ད་ག་ན་འགྲོ་ར། ད་ཁོ་རང་གིས་པ་ནིར་སུ་ཀེ་བེད་སྤྱོད་བཏང་དུས་ཙམ་པ་ཟེར་ར། ད་ང་ཚོ་ཕོ་དེ་བསྡད་བཞག་ན་ར། དེ་དབྱིབས་གཞི་ཅན་དེ་ད་W ཆུང་བ་དེ་བྱས། དེ་ནས་དེ་བྱས་Y དེ་བྱས། ད་དེ་གཉིས་ཆ་W ཆེ་གཉིས་ར། ད་ཁོ་རང་གི་ཕ་མེས་གཉིས་ཀྱི་མ་བྱུང་ནས་བུ་རབས་དང་པོའི་ནང་ལ། ད་ཁོ་རང་བུ་རབས་དང་པོའི་ནང་ལ། སྐྱེས་རབས་དང་པོ་ལ་བུ་རབས་དང་པོའི་ནང་ལ། དེ་གཉིས་གཉིས་རྣམ་གྲོལ་ཚན་པ་W ཆེ་ཞིག་དང་ཆུང་བ་ཞིག་སླེབས་ར། ཁམས་འདུས་འདི་ར་དེ། ང་ཚོ་གི་white eye མི་དཀར་པོ་ཅན། མི་དཀར་ཅན་གྱི་ཨ་ནི་རྩིས་གྲངས་ཕོ་ཅིག་དང་མི་དམར་པོ་ཅན་གྱི་རྩིས་གྲངས་མོ། གཉིས་རྣམ་རྟོག་དུས་ཙམ་པ་ཁོ་གཉིས་ཁམས་འདུས་ཕོ་ག་ཅིག་ཁམས་འདུས་འདི་ར། W ཆུང་བ་ཞིག་དང་Y འདི་བྱས། མོ་ག་ཅིག་W ཆེ་གཉིས་བྱས། ཁོ་གཉིས་མཉམ་དུས་ཙམ་པ་ཁོ་རང་གཉིས་ཀྱི་བུ་རབས་དང་པོའི་ནང་ལ་ཁམས་འདུས་འདི་གྲུབ་སྟངས་འདི་གཉིས་བྱས། ཁམས་འདུས་ག་འདྲ་གྲུབ་ཀྱི་འདུག་ལབ་ན། ད་འདི་ཕོ་ག་ཅིག་འདི་བྱས། འདི་མོ་ག་ཅིག་འདི་རེད་ད། མོ་གི་ཁམས་འདུས་ར་གེ་མེཊ། ད་ཁོ་གཉིས་གཉིས་ཕར་ཚུར་འགྲོ་དུས་འབྲེལ་སྦྱོར་བྱེད་དུས་ཙམ་པ། དེ་འདྲ་བྱས། ད་འདི་ང་ཚོ་མོ་ཡིན་ཙང་འདི་བྱ། ད་འདི་W ཆེ་གཅིག་དང་། འདི་Y དེ་གཅིག་བྱས། ད་འདི་དང་འདི་ར། W ཆེ་ཞིག་དང་W ཆུང་བ་ཅིག་ར། ཡིན་ནའི་གཉིས་ཆ་ལ་X chromosome ཡིན་ཙང་X ཚོས་ཕུང་ཡིན་ཙང་འདི་བཞག། འདི་W ཆེ་ཞིག་དང་། ཨ་ནི་དེ་འདྲ་Y ཅིག་ར། ད་བྱས་ཙང་ང་ཚོ་འདི་ནས་ག་རེ་རྙེད་ལབ་ན་ཟེར་ར། དེ་ནས་ང་ཚོ་ག་རེ་རྙེད་པ་རྙེད་ལབ་ན། བུ་རབས་དང་པོ་ནང་ལ་ཚང་མ་ལོ། ག་ལ་ནི་W ཆེ་གཅིག་W ཆེ་གཅིག་དེ་W ཆེ་གཅིག་དེ་W ཆེ་གཅིག W ཆེ་དེ་ག་རེ་ལབ་ན། red ར། ཚོན་ཁྲ་མིག་དམར་པོ་ག་ཅིག་ཁྱད་གཤིས་ཡིན་རྒྱུ། ད་མིག་དམར་པོ་ཡི་ཁྱད་གཤིས་དེ། བུ་རབས་དང་པོའི་ནང་ལ་མིག་དམར་པོ་ཁྱད་གཤིས་ཚང་མས་མིག་དམར་པོ་ཁྱད་གཤིས་འཁྱེར་ཡོད་རེད། ཡིན་ནའི། ཕོ་གཉིས་དང་མོ་གཉིས་ཀྱི་གཉིས་ཆ་གི་མིག་དམར་པོའི་ཚོས་གཞི་འཁྱེར་ཡོད་རེད་ཟེར་བ། ད་ཡིན་ནའི་ཕྱིས་སུ་དེ་བུ་རབས་གཉིས་པ་ནང་མ་ང་ཚོ་འགྲོ་དུས་ཙམ་པ་ད་ང་ཚོ་སྤྱིར་བཏང་ད་དེ་དུས་ཚོད་ཞེ་པོ་ཟ་བོར་ཏེ། ཡིན་ནའི་ང་ཚོ་རིགས་རྫས་རྣམ་གཞག་ནང་ལོགས་ལ་པ་ནིར་སི་ཀོའི་བེད་སྤྱོད་བཏང་ནས་དེ་འགྲོ་བས་ན་ང་ཚོ་ ཁ་གསལ་པོ་དང་གོ་བདེ་པོ་ཆགས་ཡོད་ཙང་རེད་བ། ཁ་གསལ་པོ་དང་གོ་བདེ་པོ་ཆགས་ཡོད་ཙང་ད་ང་ཚོ་བུ་རབས་དང་པོ་ནང་འདི་རག་སོང་། ད་བུ་རབས་གཉིས་པ་ནང་ང་ཚོ་འགྲོ་དུས་ཙམ་པ་ཨ་ནི།